རང་ང་ད་ཅི་ནས་བལྟས་བསྡད་སོང་། ག་རེ་བྱེད་ག། ངའི་དངུལ། དངུལ་ཨེ། རང་ལ་ངས་ད་གིན་རང་ཕར་སྤྲད་པ་ཡིན་པ། རང་དེ་འདྲ་ག་འདྲ་རེད། ད་གིན་རང་རང་ལ་སྤྲད་པ་ཡིན། རང་དེ་འདྲ་བརྗེད་ཆོག་ཆོག་དེ་འདྲ། སེམས་ནང་ལ་ག་རེ་དྲན་བསྡད་ཡོད་ཨ། ཨ། ད་ཡིན་ན་འགྲིག་སོང་། རང་གཟུགས་པོ་ཆེན་པོ་གཅིག་གིས་རང་ད་དུང་ཞུ་ཡིན་བསམ་གྱི་འདུག་ཨ། ང་ཚོ་ཤུགས་ཡོད་མ་རེད་དྲན་གྱི་འདུག་ཨ། ཤོག་རིན་པོ་ད་རིམས་ནད་ན་ཚ་དེ་ཁྱོན་ནས་དཀའ་ལས་ཞེ་པོ་ཁ་ཚ། ནང་ལ་དེ་ལྟ་ཉིན་དཀའ་ལས་ཁ་ཚ་བཏང་ཨ། ཁྱོད་ཚོ་སུ་གང་ཅིག་གིས་བཀག་མ་འོག་ད་འགྲོ་རྐྱང་ཡིན་ཕྱི་ལོགས་ལ། ག་རེ་བྱས་ནས་བྱས། ཤི་ནས་ཤི། ག་རེ་བྱས་ནས་བྱས། ད་འགྲོ་ཡ་ཡིན། འདི་ག་རེ་རང་གིས་ཤེས་ཀྱི་ཡོད་པས། སྨན་རེད་ཤག་རང་གིས་གལ་སྲིད་དེ་ཚར་གཅིག་བཏུངས་པ་ཡིན་ན་ཚེ་ལོ་100་བསྡད་ཀྱི་རེད་ད། How difficult was it to play after that? Could you see at all out of that left eye? It's something like, I tried my best to score for the team, and I did my best, really. I did my best. But all people blame me, you know. That's not good. ངོ་ཚ། ངོ་ཚ། ཁྱེད་ཚོ་ལ་པེ་ཤ་ཡོད་ན་ཕན་ཐོགས་ཅི་ཡང་མི་འདུག་མི་སྐྱོ་གོ་ལ་རོགས་པ་བྱེད་ཀྱི་མི་འདུག་ཨ། ངོ་ཚ། ངོ་ཚ། ཁྱེད་ཚོ་ཚང་མ་ངོ་ཚ། ལག་པ་ཚང་མ་དམ་པོ་རེད། ཚང་མ་དམ་པོ་རེད། ཡ་གུ་འདི་གས་དེ་ག་རེ་བྱས་ཏེ་ཨ་དེ། ཨོ། སྨན་ཅིག་ཉོ་ག་ཕྱིན་གྱི་ལ། ལའི་སེན་སི་མར་སྟོན་ཤིག་ཨོ་དེ། སྦག་སྦག་ལ་མེད། ནང་ལས། ད་ཁྱོད་ཤི་སོང་། ད་ང་རང་ཚོ་འདི་གས་འདི་ཆ་ཚང་དེ་རིང་ཁ་སང་ཏོག་དབྱིབས་ན་ཚ་འདི་རྐྱེན་པས་ནང་བསྡད་བསྡད་ཡོད་རེད་པ། ནང་བསྡད་ཤོད་རིང་ག་ལ་ནི་གཙང་སྦྲ་འཕྲོད་བསྟེན་ཡིན་གཅིག་མིན་གཅིག་བྱེད་དགོས་རེད། དམིགས་བསལ་གྱི་གཙང་སྦྲ་འཕྲོད་བསྟེན་འདིའི་ནང་ལོགས་ནས་གཟུགས་པོ་འདི་དང་དུག་ལོག་འདི་ཡིན་གཅིག་མིན་གཅིག་གཙང་མ་བཞག་དགོས་ཡོད་རེད་ད། འདི་སེམས་ལ་བཞག་པ་ཅིག་དངོས་གནས་རེད་ད། ཁང་པ་ནང་ལ་སྡོད་སྡོད་སྡོད་དེ་རེད། ད་སྨྱོ་ས་རེད། ཁྱོད་རེད་ལས། ད་ཅི་བཟོ་གི་རེད་ལས། ཆུ་ཁྲི་ལ་ད་ཅི་བཟོ་གི་རེད། ད་ཤི་ཤོག་ཁྱོད། དེང་སང་གནས་སྟངས་དེ་འདྲའི་ཛ་དྲག་ལ་ཡང་ང་རང་ཚོ་ཨ་རིའི་ངོས་ནས་རྒྱབ་སྐྱོར་དེ་མུ་མཐུད་ནས་བྱེད་ཀྱི་ཡིན། ད་ཟླ་བ་གཅིག་ད་དུང་ང་ཚོ་ཁང་པ་ནང་ལ་བསྡད་དགོས་རེད་ད། རང་ཉལ། རང་ག་དུས་བར་དུ་ཉལ་གི་མི་འདུག་ག་རེ་བྱས་རེད་ད་དེ་འདྲས། ཉི་མ་གཅིག་ཤི་དུས་ཙམ་པ་ད་ནི་ཧ་གོ་གི་རེད། འགྱོད་པ་ཏག་ཏག་སྐྱེ་ཡོང་གོ་ཚོད་སོང་ཨ། ཡ་ད་ཡ་ཡག་པོ་ཉན། RX plus R བ་ཁྱེད་རའི་གོ་དེ་རེད་ཅིང་། ངས་དེ་སློབ་ཁྲིད་ག་ཚད་བྱས་ནས་རང་དེ་ཁོ་མཉམ་དུ་རྩེད་མོ་རྩེ་བྱས། རང་ཡང་ཁོ་ནང་བཞིན་ཆགས་ཡིན་པས་ཨ། རང་ག་རེ་ཨ། ཁྱེད་རའི། ཆེ་ལ་ཡ་རང་གིས་དེ་རིང་གནས་ཚུལ་ག་རེ་གོ་སོང་ཨ། གནས་ཚུལ་ཞེ་དྲག་གི་ཤེས་མ་སོང་། ཡིན་ནའི་དེང་སང་མི་ཡིས་ཟེར་ཡ་ལ་ཡ་སྤྲེའུ་རིགས་དེ་ཟ་དགོས་རེད། དམིགས་བསལ་ཀླད་པ་དེ་ཟ་དགོས་རེད། ཅེས། ཕ་ལ་མི་ཅི་ཏེ་པེ་ཧེ་ཧེ་ཚུ་ལ་ཅི་ཅི་སི་ཆུང་། བུ་ང་ཡི་དབང་འཕྲོག་ནས་སེམས་ན་དགའ་བ་སྐྱེས་སོང་། ཕ་ལ་མི་ཅི་ཏེ་པེ། ད་ད་ལྟ་བར་དུ་ངས་རང་ལ་སྐད་ཆ་ཅིག་བཤད་དགོས་བསམ་བསྡད་ཡོད། སེམས་གཏིང་གི་སྐད་ཆ་དེ་རང་གིས་གོ་ཚོད་ཀྱི་མ་རེད། ཡིན་ནའི་ད་རང་། ད་མ་འོངས་པ་སྤུ་གུ་ཡག་པོ་ཆགས་དགོས་ན་འདུག་སེ་བྱེད་དགོས་རེད། དེ། ཡང་དེ། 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 འདུག་སེ་བྱས་པ་ཡིན་ན་ད་མ་འོངས་པ་རྗེས་མ་སྤུ་གུ་དེ་དངོས་གནས་ཅིག་ཡག་པོ་ཆགས་ཀྱི་རེད། ད་སྤྱང་གྲུང་ལྡན་པ་ཅིག་ཤེས་སོང་ཨ། མེ་མདའ་བརྒྱབ་བྱས་མི་བསད་མཁན་ཡོད་རེད་ཟེར་གི། རང་གཟབ་གཟབ་བྱེད་ཨ། ཆོ་མེད་རྒྱུ་བཤད་མ་ཡོང་། རང་ལ་ཐེངས་མ་དང་པོ་བཤད་པ་ཡིན། ད་མ་ཉན་ན་དེ་འདྲས་རེད། ས་ 现在我们最重要的是不要放弃，然后大家一起互相支持、互相了解啊，开开心心的。 ད་ད་ལྟའི་ཆ་ནས་ངས་ཁྱེད་རང་ཚོ་ཚང་མ་བཤད་བཞག་ཡོད། སྤྲོ་སྐྱིད་འགྲོ་ཡག་དང་ནང་མི་ཐུག་འཕྲད་བྱེད་ཡག་གྲོགས་པོ་ཐུག་འཕྲད་བྱས་ཏེ་ད་ནས་མཚམས་འཇོག་བྱེད་ཨང་གོ། མི་ག་ཚད་མང་པོ་གྲོངས་ཚར་རེད། ཁྱེད་རང་ཚོས་ཤེས་ཡག་པ་བྱེད་ཨ། ད་གསལ་བཤད་བྱས་རྗེས་ལ་སུས་ཀྱིས་ཨ་ནི་ལག་པ་གཙང་མ་བཀྲུས་པ་དང་ཁ་རས་གོན་པ་སོགས་དེ་འདྲ་བྱས་པ་ཡིན་ན་མི་རེ་རེ་ལ་ཨའི་ཕོན་རེ་རེ་ཡོད།